ད་2008་ཀྱི་སྤྱི་ཟླ་4་པ་དེ་བ་རེད། ཨ་ནི་ང་ཚོ་འདི་ཨ་རིའི་རླུང་འཕྲིན་བརྒྱུད་ལས་ནི་ནམ་རྒྱུན་ད་ལྷ་ས་དང་ད་བོད་མདོ་སྟོད་སྨད་བར་གསུམ་ནས་ངོ་རྒོལ་བྱས་ར། དེ་BBC་དེ་ཚོ་ལས་ཡར་ལྷ་ས་ལ་སླེབས། ཨ་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་ནས་ནི་སྐད་ཆ་ཅིག་བསྐུར་ག་རེ་ལབ་ན། ད་ལན་གྲུ་ལ་སླེབས་ཡ་རེད་ཤག་ཕལ་ཆེར་བླ་བྲང་ལ་སླེབས་ས་རེད་འདྲ་བོ་ཅིག་བསྐུར། ད་རྒྱལ་དར་ཚོ་ཡི་གེ་བྲིས་དགོས་ཡ་བྲིས་གྲ་སྒྲིག་བྱས། ཨ་ནི་ང་ཚོ་རྒྱལ་དར་ཚོ་ཁུར་BBC་མདུན་ལ་འགྲོ། སོ་སོ་ད་ཅིག་བོད་ནང་ཡོད་རྒྱུ་ད་ཅིག་བཙོན་ཁང་ནང་ཡོད་རྒྱུ་མི་མང་ཡིན་ན་རེད། ཨ་ནི་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་ཡོད་རེད། བོད་པ་གི་ད་བཙོན་པ་མང་པོ་ཟིན་ཡོད་རེད། མནར་གཅོད་མང་པོ་བཏང་དགོས་རེད། དཀའ་ངལ་མང་པོ་སླེབས་ཡོད་ར། དེ་ཚོ་ལ་ཅིག་སོ་སོ་དཀའ་ངལ་དེ་བཤད་ཐུབ་ན་སོང་། BBC་མདུན་ལ་སོང་སོ་སྐད་ཆ་བཤད་སོང་བཤད། ད་ཅི་ཚར་དུས་ག་རེ་དཀའ་ངལ་ཡོད་ལབ་ན། ད་ང་ཚོས་ད་ཟིན་ཡ་ལ་ཟིན་དགོས་ར། རྒྱ་མི་གི་ལམ་ཁ་གཉིས་མ་ཤེས་མི་འདུག་ཡང་མིན་ན་བཙོན་ཁང་འགྲོ་ཡ་རེད་ཤག་ཡང་མིན་ན་རྒྱ་གར་ལ་འགྲོ་ཡ་མ་ཤེས། གཞན་པ་ལམ་ཁ་གཉིས་མ་ཤེས་ཡོད་མ་རེད། ང་ཚོ་དེ་བཙན་བྱོལ་ལ་སླེབས་ཏེ་ལུང་པའི་ནང་ལོགས་ལ་མུ་གེ་ཐེབས་བྱས། ཟ་ཡ་འཐུང་ཡ་མེད་པའི་ཐོག་ནས་སྐྱབས་བཅོལ་བྱས་པ་ནི་རྩ་བ་ཉིད་ནས་མ་རེད། ལུང་པའི་ནང་ལོགས་ནང་འཁྲུག་ཤོར་བའི་གི་གནས་སྟངས་ཐོག་ནས་སྐྱབས་བཅོལ་སླེབས་པ་དེ་མ་རེད། ད་ང་ཚོ་དེ་ལ་བཙན་བྱོལ་ལ་སླེབས་ཏེ་རྒྱ་ནག་གི་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་པའི་གནས་སྟངས་ཐོག་ནས་སྐྱབས་བཅོལ་བྱས་པ་ཞིག་རེད། ལྷ་ས་ནས་འགྲམ་མོ་དོ་ཡ་མོ་ཊ་འགྲོ་ཡི་ར། དེའི་སྐབས་ཨ་ནི་ང་རང་མི་བདུན་ཟེར་རེད། ཆུང་ཤོས་ང་རང་དང་། ཨ་ནི་དེའི་སྐབས་ད་police station་འགྲོ་སླེབས་དུས་ཨ་ནི་ག་རེ་ད་སིཊ་བར་འཛུལ་བསྡད་འགྲོ་ད། ཨ་འདྲ་ཨ་འདྲ་བྱེད་དུས་ཨ་ནི་དཀའ་ངལ་སྤྲད་སོང་། དེ་དུས་ད་དབུགས་དཀའ་ལས་ད་དབུགས་བཏང་མ་ཐུབ་འདྲ་བྱས་དཀའ་ལས་སྤྲད། ཨ་ནི་མོ་ཊ་ནག་བྱས་ཤི་ད་འོ་དེ་དཀའ་ལས་མང་ཤོས་སྤྲད་སོང་། འགྲམ་ནས་ད་ས་མཚམས་བར་དུ་ཡ་ཨ་ནི་ད་མཚན་གཅིག་གོམ་པ་རྒྱན་འགྲོ་ཡ། འོ་དེ་མིན་ག་འདྲ་འགྲོ་ཞེས་ན་ད། དེ་ཤིང་ནགས་དཀྱིལ་མ་ལ་འགྲོ་ད། ཨ་ནི་ད་དགོང་དག་ནག་ཁུང་དཀྱིལ་མ་རེད་ཤག་ཤིང་ནགས་དཀྱིལ་མ་ལ་མར་བབས་ཡ་འགྲོ་ད། ཨ་ནི་བྲག་ང་ད་འགྲོ་ཡ་འགྲོ་ད། ད་ཤིང་སྡོང་ལ་ཁ་བཏགས་འགྲོ་ད། ཨ་ནི་དེ་མ་སུ་འདྲ་ཞིག་ད་འདྲ་ཞིག་མར་འགྲོ་ཡ་རེད་ཤག་ད་རྡ་རམ་ས་ལ་འབྱོར་དུས་མྱོང་ཚོར་ག་རེ་སླེབས་སོང་ལབ་ན། ངོ་མ་ད་དཀའ་ངལ་མང་པོ་ཅིག་སླེབས་བསྡད་ར། བཙན་བྱོལ་ལ་དེ་ཞེ་དྲག་ཧ་གོ་གི་མ་རེད། ཨ་ལས་ད་སྣེ་ལེན་ཁང་ཨ་ལས། ཨ་ནི་སོ་སོ་འདི་ཡོང་དུས་ས་ཆུང་ཆུང་མཐོང་ཆོག་ཆོག་ག་རེ་ཡིན་ན་ཅིག་སྟབས་བདེ་བོ་འདུག་ཨ་ལས་ད་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་བཀའ་དྲིན་ལ་ནི་འོ་འདྲ་ཡིན་གྱི་རེད། ད་ཅིག་བཙན་བྱོལ་ཡིན་ན་མ་འདྲ་བ་ཅིག་བཙན་བྱོལ་གཞན་པ་ཡིན་ན་ཡང་འགྲོ་ཆོག་ཆོག་འདུག་ཆོག་ཆོག་ཡོད་མ་རེད། ང་ཚོ་ཡིན་ན་ཨ་འདྲ་འདུག་བསམ་གྱི་ཅིག་ཚོར་བ་ཅིག་ཡོད། སོ་སོ་དགའ་ཚོར་བ་ཞིག་སླེབས་སོང་ད་ཡ། The Tibetan leader had come from his place of exile in Mussoorie to consult with Indian leaders and to enlist aid for the increasing number of refugees from his country. རྩ་བའི་ད་ལྟ་1959་གི་དུས་ཚོད་བར་དེ་ལ་ད་ཛ་དྲག་པོའི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ། སྐྱབས་མགོན་རྗེ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་གི་རྗེས་ལ་བོད་མི་80000་ལྷག་ཅིག་གིས་རེད་བ། ད་སྐྱབས་བཅོལ་ཕེབས་པའི་གི་གནས་སྟངས་ཆགས་ཡོད་རེད། དེ་ནས་བྱས་བྱས་མར་སླེབས་བྱས་བྱས་2008་ལོ་ལ་ས་བྱི་ཞི་རྒོལ་ཆེན་མོའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་བོད་ནང་དམ་དྲག་ཤུགས་ཆེན་པོ་ཞེ་པོ་ཆགས་བྱས་བྱས། ཨ་ནི་བཙན་བྱོལ་ལ་ཕེབས་མཁན་དེ་ད་རྦད་མེད་པ་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། 2023་ལ་ཡིན་ན་མི་17་ཟེར་མཁན་དེ་ལ་ད་ཁྱོན་བསྡོམས་ལོ་བཞིའི་ནང་ལོགས་ལ་མི་35 37་ཙམ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་དངངས་སྐྲག་དེ་ག་རེ་ལབ་ན། ད་སོ་སོ་བོད་ནང་ལྷག་རྒྱུ་བོད་པ་དེ་སོ་སོ་རོགས་པ་ཡིན་ན་རེད། ག་རེ་ཡིན་ན་ཁོང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་མེད་ན་བསམ་ཡས་ཅིག་ད་ང་ད་རང་ག་དུས་ན་རང་དབང་ཡོད་ར། སྐད་ཆ་ག་རེ་བཤད་ན་སྟབས་བདེ་བོ་རེད། ག་རེ་ཅིག་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ད་ཕར་ཕྱོགས་ལ་རང་སྨྲ་བརྗོད་རང་དབང་མེད་སོང་ཙང་ངའི་སྐད་ཆ་ག་རེ་བཤད་རྒྱུ་དེ་ཅིག་གི་ཤུགས་རྐྱེན་འགྲོ་ཕར་སླེབས་ཀྱི་མ་རེད་སླེབས་ཀྱི་རེད་བསམ་ཡས་ཅིག་དེ་དུས་མཚམས་མཚམས་སེམས་ཁྲལ་འགྲོ་ཅིག་བོད་ལོག་ཡ་དང་ང་རང་ས་ཆ་དེ་ཚོ་ད་མཐོང་ཡ་གི་འདོད་པ་ད་ཡོད་དུ་རེད་ནས་ད་ཅི་བྱས་མིན་ད་ད་སྤུན་ཀྱག་འབྲེལ་བ་མེད་འདྲ་བྱེད་དུས་ཡ། ཨ་ནི་སུ་ད་རྒྱ་གར་ལུང་པ་ལ་ད་མ་བསྡད་རང་བསྡད་ར། བོད་ལོག་ཡ་ད་འདོད་པ་ཡོད་དུ། བོད་ནང་གི་དངོས་ཡོད་གནས་སྟངས་དེ་རྒྱལ་སྤྱིའི་ནང་མ་སླེབས་པའི་དོན་དག་ལ་རྒྱ་ནག་གཞུང་གིས་འབད་བརྩོན་ཅིག་རབ་དང་རིམ་པ་བྱེད་བསྡད་ཡོད་རེད། དེ་འདྲའི་དམ་དྲག་དེ་གི་འོག་ལ་བོད་པ་ཚོ་ཡིན་ནའི་བཙན་བྱོལ་ནང་ཕེབས་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་ཅིག་ཞལ་མཇལ་ཡས་ཀྱི་ད་འདི་གོ་སྐབས་དེ་རག་གི་ཡོད་མ་རེད།